ཧེ་ལོ། ལྷན་རྒྱས་སྐུ་ཁམས་བཟང་། ང་བདེ་སྐྱིད་སྒྲོལ་མ་ཡིན། གཤམ་ལ་ང་རང་ཚོ་མཉམ་དུ་ཡ་ལ་དབྱིན་ཇིའི་ལྟད་མོ་རྙིང་པ་རྙིང་པ་བོད་སྐད་ལ་བསྒྱུར་པའི་གི་ལོན་ཏོན་ལ་འཁྱམས་པའི་ཟེར་བའི་ལྟད་མོ་ཅིག་གཟིགས་ག་ཐད་དོ། ཨོ། མ་ཨ་ནོ་ད། སྙིང་སྟོབས། སྐུ་ཁམས་བཟང་། ཁྱེད་རང་སྔོན་མ་དང་ཆ་རེ་བཞག་ཁྱོད་ནི་དྲན་ན་མི་འདུག་རེད་དེ་ངའི་གདོང་ལ་ཅིག་གཟིགས་དང་། དཔེར་སྔོན་མའི་ཁ་དེ་ཡག་རེད། ཁྱེད་རང་ད་རེས་ཕེབས་ཏེ་ཡག་པོ་ཞེ་པོ་བྱུང་། མི་སེ་ངེད་ནི་མ་སྐྱེས་པ་གོ་ཨ་ཡོད་རེད། དེ་ངའི་བུ་ཏེ་ཝེ་རེད། ཁོང་སྐུ་ཞབས་ཨ་ནོ་ད་རེད། ང་གཉིས་སྔོན་མ་ནས་ངོ་ཤེས་པས་མ་ཚད་ད་ཆ་ཁོང་ངའི་སྦྱིན་བདག་གསར་པ་རེད། ཨོ། གྲོགས་པོ་ཆུང་ཆུང་། ལམ་ཁ་ལ་འོ་བརྒྱལ་བྱུང་ཡོད་ཀྱི་རེད། བཀྲ་ཤིས་བདེ་ལེགས། འགྲིག་རེད་པས། ཨོ་འགྲིག་དེ་འགྲིག་ཕེབས་ལམ་སྤྲོ་པོ་བྱུང་ངས། ཨོ་བྱུང་། ཏེ་ཝེ། ལོན་ཏོན་ལ་སྐྱིད་པོ་ཞེ་དྲག་ཡོད་རེད། རེད་དེ་ད་ལྟ་སྔོན་ལ་རང་གི་ཨ་མ་ལགས་ལ་ཁྱོ་ག་ཀྲག་ཀྲག་ཞིག་འཚོལ་དགོས་རེད། གང་ཡིན་ཟེར་ན་རང་གི་ཨ་མ་ལགས་དང་པཱ་ལགས་ད་ཆ་ཁ་བྲལ་ཚར་བ་རེད། བྱས་ཙང་རང་གི་ཨ་མ་ལགས་ལ་ཁྱོ་ག་ག་འདྲ་ཞིག་དགོས་རེད་ཟེར་ན། དངུལ་མཐོ་པོ་མེད་པའི་སྤོར་ཏོ་བྱུང་ན་རྩེ་གྲས་རེད། ཨ་ནོ་ད། དེ་ནི་མ་རེད། མི་ཟེར་མཁན་དེ་དངུལ་མེད་ན་ཚང་མ་ཚར་བ་རེད། མི་བཞག་ནས་སྟར་ཁོན་བཏང་མཁན་ཡོང་མ་རེད། ཏེ་ཝེ། རང་གི་དོགས་འདྲི་དེ་ག་ཅིག་ངོ་དགའ་རྒྱུ་འདུག་ཨང་གོ། ཨོ་ཡ་ཅོ་ཨ་མས། ཁྱེད་རང་གཉིས་གནས་ཚུལ་གོ་དུས་ང་སྐྱིད་པོ་ཁྱོན་ནས་མ་བྱུང་། ཡིན་གྱི་རེད། ཁྱེད་རང་གཉིས་སྔོན་མ་བསྡད་ཡོང་དུས་འཆམ་པོ་ཡོད་ཙང་ངས་དངོས་གནས་བཤད་ན་འདི་བསམ་ཡུལ་ལས་འདས་པ་རང་རེད་ཤག་མི་ཟེར་མཁན་འདི་སེམས་པ་འགྱུར་བ་མ་ཡོང་བ་སྲིད་ཀྱི་མ་རེད། ཨོ་ད་ག་རེད། ཨོ་དགོངས་པ་མ་ཚོམ། ངས་ཟེར་འགྲོ། ང་འགྲོ་རན་ད་ཞུ་ཤག་སང་ཉིན་ང་ཁྱེད་རང་ཕྱག་ལས་གནང་ས་ཡོང་གི་ཡིན། ཡིན་དེ་ཡིན། ངེས་པར་དུ་ཕེབས་ཤོག་ཨ། ཁྱེད་རང་གིས་ང་ཕྱག་རོགས་གནང་པ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། གྲོགས་པོ་ཆུང་ཆུང་སྡོད་ཨ། ཕེབས་ཤོག་ཨ། དོ་ན། ཐུགས་རྗེ་གནང་། ཨ་ལེ་ཞུ་གོ། ཁོ་ཡག་པོ་ཞིག་འདུག་ཨ། ཏེ་ཝེ། ལུང་པ་འདི་མི་ཚང་མ་ཡག་པོ་ཞེ་དྲག་ཡོད་རེད། དངོས་གནས་ཡག་པོ་འདུག་ཝེ། ཝེ། ཏེ་ཝེ་ཡིན་པས། ཡིན། པཱ་ལགས་རེད་ཤག་ཁྱེད་རང་ག་པར་ཡིན། ང་ད་ལྟ་ནིའུ་ཡོག་ལ་ཡོད། རེད། རང་ག་འདྲས་འདུག་ངའི་བསམ་པར་ཁྱེད་རང་གིས་ང་ཚོ་གཟིགས་ག་ཕེབས་རེད་བསམ་བྱུང་། ཨོ། ད་ལྟ་རེད་བ། རྗེས་མ་ཡོང་ཐུབ་པ་བྱེད་ཀྱི་ཡིན། ལོན་ཏོན་སྐྱིད་པོ་སླེབས་འདུག་ཨོ་མེད་འགྲོ་སོང་པས། ང་ཁྱེད་རང་ཞེ་པོ་དྲན་གྱི། ང་ཡི་རང་ཞེ་དྲག་དྲན་གྱི་ཏེ་ཝེ། ངས་བྱས་ན་རང་ལོན་ཏོན་སྐྱིད་པོ་རེད། ལོན་ཏོན་སྐྱིད་པོ་ཡོད་ན་ཁྱེད་རང་མཉམ་དུ་མ་ཕེབས་ག་རེ་ཡིན་ནོ། ཨོ། ང་ཚོའི་དེ་དེ་ཆ་གཞས་བཏང་མཁན་གསར་པ་ཁག་ཅིག་སླེབས་རྗེས་ང་དེ་ནས་ཁ་བྲལ་ཐུབ་ཡ་མི་འདུག་ད་དུང་དེ་མིན་པའི་རྒྱུ་མཚན་ག་རེ་ཡོད་རེད། རང་གིས་ཤེས་གསལ་རེད། ཨ་མ་ལགས་ང་གཉིས་ཁ་ཁ་བྱས་པ་དེ། རེད་དེ་ང་ཚོའི་བར་འགྱུར་བ་མེད་སོང་རེད་པ། ཨོ་རེད་རེད། འགྱུར་བ་ཡོད་མ་རེད། ངས་རང་ལ་བཤད་པའི་སྐད་ཆ་ངེས་ཀྱི་འདུག་གས། གལ་སྲིད་ཡིན་གཅིག་མིན་གཅིག་ང་ཕར་ཡོང་དགོས་ཡོད་ན་ངས་འདིའི་ལས་ཀ་འདི་ཧྲག་སེ་བཞག་ཆོག་པཱ་ལགས། ང་ཁྱེད་རང་ལ་ཞེ་པོ་དགའ་གི། ང་ཡི་རང་ལ་དགའ་པོ་ཞེ་དྲག་ཡོད། ང་ཨ་མ་ལགས་སྐད་ཚིག་ཁ་ཤས་བཤད་དགོས་ཡོད། ཨོ་ཤི་ད། ཡ་ཆུ་བུ། ཨ་མ་ལགས། པཱ་ལགས་ཀྱིས་བཀའ་མོལ་ཚིག་ཁ་ཤས་གསུང་གི་ཡོད་གསུང་གི། ཡོང་ང་གྲོགས་པོ། རང་དོགས་འདྲི་དེ་ཁ་ཤས་ཤིག་གཏོང་གོ། ཝེ། ཝེ་ཀྲེན་ཉི། ཕེབས་ལམ་སྤྲོ་ལེགས་བྱུང་། ཨོ་བྱུང་། གནམ་གྲུའི་ནང་ལ་མི་ཏག་ཏག་རེད། ཨམ་ཅོག་ཚ་སེ་བྱུང་། རེད་དེ་ཏེ་ཝེ་གནམ་གྲུའི་ནང་ལས་ཀ་བྱེད་མཁན་སེམས་དེ་ཚོ་དང་རྦད་དེ་ཏག་སེ་བརྒྱབ་བསྡད། ཨོ་ལེ། མི་དེ་ཡིན་ན་ལོ་8ལ་སླེབས་པའི་འཛམ་གླིང་ངོ་ཤེས་རང་རེད། མགྲོན་ཁང་ག་འདྲས་བྱུང་སོང་། ཨ་ནོ་དེ་རོགས་པ་དང་ཙང་སྣང་དག་མི་འདུག་ཀྲེན་ཉི། ངས་འདུག་སེ་ལྟ་དུས་ཏེ་ཝེ་དཀའ་ལས་ཏོག་ཙམ་ཁག་ཡོད། སྣང་དག་མི་འདུག་ཁྱེད་རང་བུའི་ཐོག་ལ་ཐུགས་ཁྲལ་གནང་མི་དགོས། ཨོ། ཀྲེན་ཉི། བུ་ལམ་ཁ་ཁྲིད་ཆས་བཏང་དུས་ངེད་ལ་གཡས་ངོ་ཅོག་ཟིན་གསུང་རོགས་གནང་། ཕོ་ཨར། ང་ལོན་ཏོན་སླེབས་ནས་སྐར་མ་10ལས་ཕྱིན་མ་སོང་། ཁྱེད་རང་བསམ་པ་ང་ལྐུགས་པ་རེད་བསམ་གྱི་འདུག་གས། ང་བུ་ལ་སེམས་ཁྲལ་སྐྱེ་གི། ཨོ། ཁྱེད་རང་ལ་ཡང་རེ་བ་ཞུ་ཡ་ཡོད། འདི་ཞུས་ན་འགྲིག་གི་པས། འགྲིག་གི་རེད། ཁྱེད་རང་ལ་རེ་བ་ག་རེ་ཡོད་ནའི་མགྱོགས་གསུངས་དང་། ཁྱེད་རང་གིས་མཁྱེན་གསལ་རེད། ཁྱེད་རང་སྔོན་མ་གཤིས་ཀ་འཇམ་པོ་དང་ཁོག་པ་ཆེན་པོ་ཞེ་དྲག་ཡོད། རེད་དེ་དེ་ཤག་དེ་འདྲས་ག་འདྲས་འདི་ཁྱེད་རང་གི་རེ་བ་རེད་པས། ལགས་ག་རེ། རེ་བ་ལ། ངའི་ཚབ་བྱས་ཏེ་ཝེ་ལ་ཨོ་སི་སྐྱེལ་རོགས་གནང་། འདི་མའི་གསུང་མདོག་ཁ་མ་རེད།